གཅིག་ག་ཚོད་རེད། སྤྱི་ཚོགས་ནང་ལ་ཡ་ཨ་ནི་ལས་ཀ་ཡག་པོ་མ་བྱས་པ་ཡིན་ན། ཨ་ནི་བརྡབ་གསིག་སྤྱི་ཚོགས་དེའི་འོག་ལ་ཡ་མི་མང་པོ་ཡོད་རེད་བ། དུས་རྒྱུན་དུ་ལབ་དགོས་རེད། རྒྱ་མི་གི་ཌིག་ཊེ་ཊར་ཤིབ་ཡ་དེ་འདྲ་ལ་འགྲོ་ཟེར་ན་ང་ཚོ་ཚང་མ་ལྟ་བ་གཅིག་བྱེད། བསམ་བློ་བཏང་སྟངས་གཅིག་བྱེད་ཀྱི་རེད་ད། དམངས་གཙོ་ལབ་ཟེར་ན་དེ་མགོ་རྙོག་པོ་རེད་ད། དམངས་གཙོ་ལབ་ཡ་འདུག་ཟེར་དུས་ཡ་ང་ཚོ་གི་ཨ་མཆོག་ཉན་དུས་སྙིང་རྗེ་མོ་འདུག་ཨ། དེ་མིན་དཔེ་མགོ་རྙོག་པོ་མཐོང་། འོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། དང་པོ་ཉིད་ངེད་ཀྱི་ཀི་ལེ་རི་ཕི་ཀེ་ཤན་ལབ་ཀྱི་ར། གསལ་བཤད་བྱེད་དགོས་དྲན་སོང་ར། གསལ་བཤད་ག་རེ་ལབ་ན་ར། ཨ་ནི་མང་པོ་ཅིག་གིས་འདི་དྲན་སོང་ར་ཡ། བུ་ཡ་རབས་ཀྱི་ག་ལབ་དགོས་རེད། ཁ་སང་དེ་གནས་ཚུལ་ཚ་བོ་ཚོ་དེ་དགེ་བཤེས་ཨ་ཀྲུག་ཚེ་བརྟན་སྒང་ལ་སྐད་ཆ་བཤད་དུས་ཙམ་པ་ལ་མང་པོ་ཅིག་གིས་ག་འདྲ་གོ་ཡིན་ཟེར་ལབ་ན་ར། ད་ང་ཞེ་པོ་ཅིག་དགའ་བསྡད་ཀྱི་འདུག་ཡ། གནས་ཚུལ་དེ་གོ་བྱས་དེ་འདྲ་རྩ་བ་ཉིད་ནས་མ་རེད་ར། ངེད་ཀྱི་གསར་འགྱུར་བ་འདྲ་བོ་ར། ངེད་ཀྱི་གནས་ཚུལ་རང་བཤད་ར། གནས་ཚུལ་བཤད་དགོས་ནི་ངེད་ཀྱི་ག་ལབ་དགོས་རེད། ད་འདི་ན་ངེད་ཀྱི་རྩོམ་བཤད་དགོས། ད་འདི་ན་ལ་ང་རང་གི་སྣོན་པ་རྒྱག་ཤོད་དགོས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། གང་ཡིན་པ་དེ་ངེད་ཀྱིས་གཙང་མ་གཙང་རྐྱང་བཤད་ཡོད་རེད། ག་རེ་ལབ་ཡོད་ལབ་ན་ངེད་ཀྱི་དགོན་པ་ཁག་ནས་འདུག་ཅིག་ཁོ་རང་ཚོ་ཕར་ཚུར་དེ་ག་རེ་ཟ་ད་ལྟ་ཆིངས་ཡིག་འདྲ་བོ་ཅིག་བཞག་ཡོད་ར། སྔོན་མ་ཅིག་སྐད་ཆ་མང་པོ་ཆགས་ཡོད་རེད། གནས་ཆུང་སྒང་ལ་མང་པོ་ཆགས་ཡོད་འདུག་ར། ཆིངས་ཡིག་བཞག་དགོས་དེ་དུས་མཚན་རྟགས་རྒྱག་རོགས། ཨ་ནི་དགོངས་དག་ལབ་བྱེད་རོགས། དགེ་བཤེས་ལགས་རྣམ་པ་གཉིས་ཀྱིས་འདུག་ཅིག་དགོངས་པ་འགྲོ་བྱས་ངེད་ཀྱིས་རྗེས་སུ་ཡི་རང་སྤྲད་ཡོད། ད་ང་བཞིན་ད་ད་ལྟ་ཡང་ཕྱིས་སུ་གྲོས་ཚོགས་ལ་ཨེ་འདྲ་སྐད་ཆ་བཤད་ཡིན་ས་རོགས་ལ་ང་མཐོང་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ཡིན་ས་རོགས་ལ་ངས་ཚིག་འདི་བེད་སྤྱོད་བྱེད་རེད། འདི་བྱས་བྱས་ད་དངོས་ཡོད་གནས་ཚུལ་ག་རེ་ལབ་ན་དགོན་པ་རེད་བ། འབྲས་སྤུངས་འདི་སྒོ་མང་གི་དགོན་པ་ནས་འདུག་སེ་ཕྱིར་འདོན་བྱེད་དགོས་འདི་སྐད་ཆ་འདི་དངོས་ཡོད་གནས་ཚུལ་རེད། ད་འདི་ངེད་ཀྱིས་རྩོམ་བྱེད་དགོས་འདུག་རྫུན་མ་བཤད་བཞག་རྒྱུ། ད་ག་ནང་བཞིན་ང་རང་གི་ཚོར་སྣང་འགྲོ་རོ། ང་དགའ་དགའ་བསྡད་ཀྱི་འདུག་རྩ་བ་ཉིད་ནས་མེད་རོ། ངེད་ཀྱི་བསམ་ཚུལ་འདི་ཡང་ཁྱེད་རང་ཚོ་ལ་བཤད་ཁ་བྱེད་ན་རོ། འདི་བདེན་པ་རེད་ཡ་ནོར་བ་རེད་ལབ་ནས་རོ། དམིགས་བསལ་གྱི་འགྱུར་བ་འགྲོ་དང་ཁྱད་པར་འགྲོ་དམིགས་བསལ་འགྲོ་གི་རེད་དྲན་གྱི་མི་འདུག་ངེད་ཀྱི་ཡ། ང་རང་གི་ག་ལབ་དགོས་རེད། ངེད་ཀྱི་ལས་ཀ་ག་རེ་བྱེད་ཡོད་ལབ་ན་ད་ལྟ་གནས་ཚུལ་ཚ་བོ་ཚོ་ཅིག་དེ་འདྲས་འགྲོ་བསྡད་ཤག་རོ། ཨ་ནི་ཆིངས་ཡིག་གི་གཞི་བཟུང་མ་འགྲོ་དུས་ཨ་ནི་ཕ་ནས་ད་ག་ལབ་དགོས་རེད། ཨེག་ཤན་ལེན་རེད། ཨེག་ཤན་དེ་འདྲས་ལེན་ཤག་ལབ་ཤག་རོ། ད་ད་ལྟ་ང་ལ་བརྙན་ཐུང་ག་རེ་འབྱོར་སོང་ན་ཕ་ནས་འབྲས་སྤུངས་དགོན་པ་ནས་ཨ་ནི་ཕ་ནས་ད་བརྙན་ཐུང་ཅིག་ཡོད་རོ། འོན་ཏེ་བརྙན་ཐུང་ཅིག་འབྱོར་སོང་། ཨ་ནི་འདི་ག་ལ་ང་ཚོ་ལྟ་བྱས་ཨ་ནི་ཡ་ལན་བྱས་ཡིན། ཨ་ནི་དེ་བརྙན་ཐུང་དེ་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་དེ་ད་ལྟ་ངས་ཁ་ཕྱེ་མེད་རོ། ཨ་ནི་ཚང་མ་མཉམ་དུ་ཕྱེ་བྱས་ཨ་ནི་ང་ཚོ་ཡ་ལན་བྱས་ཡིན་ད། གཅིག་ག་ཚོད་རེད། སྤྱི་ཚོགས་ནང་ལ་ཡ་ཨ་ནི་ལས་ཀ་ཡག་པོ་མ་བྱས་པ་ཡིན་ན། ཨ་ནི་བརྡབ་གསིག་སྤྱི་ཚོགས་དེའི་འོག་ལ་ཡ་མི་མང་པོ་ཡོད་རེད་བ། མི་མང་པོ་ལ་བརྡབ་གསིག་བཟོ་གི་རེད་ལ། ཨ་ནི་བྱ་བ་ལ་ཡ་འཐུས་ཤོར་གཏོང་གི་རེད། ད་སོ་སོ་མི་སྒེར་གྱི་ངོས་ནས་ག་ཚོད་རེད། བསམ་བློ་ཡག་པོ་མེད་པ་ཀུན་སློང་ཡག་པོ་མེད་ནས་དེ་བྱས་པ་ཡིན་ན། ཨ་ནི་གཅིག་སོ་སོའི་གཡས་གཡོན་གྱི་མི་ཁ་ཤས་ལ་བརྡབ་གསིག་བཟོ་གི་རེད་མ་གཏོགས། སྤྱི་ཚོགས་ཁྱོན་ཡོངས་ལ་ད་ག་ཚོད་ཀྱི་བརྡབ་གསིག་གཏོང་གི་མ་རེད་བ། གཅིག་དེ་རེད། གཉིས་ལ་ད་ལྟ་ང་ཚོའི་བོད་ཆོལ་ཁ་གསུམ་དང་བཅས་པའི་མི་རིགས་འདི་གི་ནང་ལ་ཡ་དེ་འདྲ་བྱས་ནས་ཀུན་སློང་རྣམ་པར་དག་པ་མེད་པ་བྱས་ནས་བསམ་བཞིན་དུ་དཀྲུགས་པ་ཡིན་ན་སྡིག་པའི་ལས་ཚབས་ཆེན་བསགས་པ་རེད། དེ་འདྲ་བྱེད་དུས་མདོར་ན་བོད་མི་ས་ཡ་དྲུག་གི་བདེ་སྡུག་ལ་གནོད་སྐྱེལ་རེད་བ། སེམས་ཅན། ད་སེམས་ཅན་མ་ཟད་མི་ས་ཡ་དྲུག་ལ་ཕོག་ཐུག་བཏང་རེད། རྡོག་རྡོག་བྱས་ན་གྱོང་གུད་བཏང་རེད། དེར་སྡིག་པ་ཡོད་རེད་མ་རེད། དེ་མཁྱེན་དགོས་རེད། དེ་འདྲ་ངས་ཁ་སང་ནས་ཅིག་ཞུ་བསམ་སོང་། དེ་ཞུ་ཡག་གོ་སྐབས་འདྲ་རག་མ་སོང་། དེ་འདྲ་བྱེད་དུས་ང་ཚོ་བོད་མི་ཚང་མ་རྩམ་ཟན་ཚང་མ་ནང་པ་རེད་བ། ང་ཚོས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཀྱི་ཡོད་རེད་བ། སྤྱན་རས་གཟིགས་མིའི་གཟུགས་སུ་བྱོན་པ་དེ་སྐྱབས་མགོན་ཐམས་ཅད་མཁྱེན་པ་རེད་བ། སྐྱབས་མགོན་ཐམས་ཅད་མཁྱེན་པའི་སྐུ་མདུན་ནས་ང་ཚོ་ཆོས་མ་ཞུས་པ་ཡོད་པས་མེད། ད་སྤྱིར་བཏང་གི་བོད་མི་ས་ཡ་དྲུག་གང་གས་ད་ཞུ་ཡག་གོ་སྐབས་བྱུང་ཡོད་མ་རེད། བོད་ནང་ལ་བཞུགས་མཁན་ཚོ་ཞུ་ཡག་གོ་སྐབས་ཡོད་མ་རེད་བ། ང་ཚོ་བཙན་བྱོལ་ནང་གི་མི་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཆོས་མ་ཞུ་བ་ཡོད་མ་རེད་བ། དུས་འཁོར་དབང་ཆེན་ཞུ་མ་མྱོང་མཁན་མི་ཉུང་ཉུང་རེད་བ། དེ་ག་ནང་བཞིན་གྱི་དེ་ནི་ཆོས་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་རབ་དང་རིམ་པ་གནང་གི་ཡོད་རེད་བ། གལ་ཏེ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཆོས་ཞུ་མྱོང་མེད་པ་ཡིན་ན། ཁྱེད་རང་རྩ་བའི་བླ་མ་སྐུ་མདུན་ནས་ཆོས་ཞུ་ཡོད་རེད་བ། ང་རང་ཚོ་རྩ་བའི་བླ་མ་དེ་ཚོ་སུ་དང་སུ་ཡིན་ན་ལ། ཁོང་རྣམ་པས་སྐྱབས་མགོན་རིན་པོ་ཆེ་དང་ལས་ཆོས་མ་ཞུ་ཡོད་མ་རེད་བ། ངས་དངོས་སུ་སྐྱབས་མགོན་རིན་པོ་ཆེ་ད་ལས་ཆོས་མ་ཞུས་ན་ངའི་རྩ་བའི་བླ་མ་ངའི་དགེ་བའི་བཤེས་གཉེན་གྱི་སྐུ་མདུན་ལ་ཡང་ད་ལས་ཆོས་ཞུས་ཡོད་རེད་བ། དེ་འདྲ་བྱེད་དུས་དེ་བ་ཐོག་མ་འབྲེལ་བ་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས། ད་ང་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་ད་ལས་ཆོས་ཞུ་གི་རེད། བླ་ཆེན་དང་རྣམ་པ་ཚོས་ད་ལས་ཆོས་ཞུ་གི་ཡོད་རེད། དེ་རིང་ཞུ་གི་རེད། དེ་རིང་དགེ་བའི་བཤེས་གཉེན་གྱི་སྐུ་མདུན་ནས་ཆོས་ཞུ་གི། ཆོས་ཞུ་གི་ཡོད་དུས་ང་ཚོ་ཆོས་གྲོགས་ཆགས་བསྡད་ཡོད་རེད། རྡོ་རྗེ་སྤུན་གྲོགས་ཆགས་བསྡད་ཡོད་རེད། ད་ཆབ་སྲིད་ཀྱི་ལྟ་བ་རེད། གང་གི་ད་སྤྱི་ཚོགས་ནང་གི་ཅིག་གནས་སྟངས་མང་པོ་ཅིག་གི་གོ་སྐབས་ཟིན་བྱས་དཀྲུག་ཡོང་བ་ཡིན་ན། རྡོ་རྗེ་སྤུན་ཆོས་གྲོགས་ནང་ཁུལ་ལ་དཀྲུག་ཤིང་རྒྱག་གི་ཆགས་བསྡད་ཡོད་རེད་བ། དེ་ལ་སྡིག་པ་ཡོད་རེད་མ་རེད། དེ་ནས་དེ་ཙམ་མ་ཟད་ང་ཚོ་བོད་ཆོལ་ཁ་གསུམ་ཟེར་འདུག་བ། ཆོལ་ཁ་གསུམ་ངའི་ཁ་ཐུག་ཁོ་ན་ཟེར་དགོས་ཡ་མི་འདུག་བསམ་གྱི་འདུག་ངའི་བསམ་བློ་འགྲེལ་བཤད་ཆེན་པོ་མ་རྒྱག་ང་ཚོ་ཆོལ་ཁ་གསུམ་མདོ་དབུས་ཁམས་གསུམ་ཕལ་ཆེར་འདྲེས་བསྡད་རྒྱུ་ཡིན་པ། ག་འདྲ་ཞིག་འདྲེས་བསྡད་ཡོད་རེད། ཁམས་པ་དང་དབུས་གཙང་འདྲེས་བསྡད་ཡོད་རེད། རེད་བ། ཁམས་པ་དང་། དེ་ནས་མདོ་སྟོད་མདོ་སྨད་འདྲེས་བསྡད་ཡོད་རེད། དེ་ནང་བཞིན་ང་ཚོ་འོ་ད་དེ་འདྲ་ཞིག་ཕར་ཚུར་གང་ག་འདྲེས་བསྡད་ཡོད་རེད། མི་ཚང་གཅིག་ནང་ཆ་བཞག་ན། པ་ཕ་ཨ་མདོ་རེད། ཨ་མ་ཁམས་པ་རེད། ཡང་དེ་ལ་སོགས་པ་ཡང་ཨ་ཕ་དབུས་པ་རེད། ཨ་མ་ཁམས་པ་རེད། དེ་འདྲ་བྱས་འདྲེས་བསྡད་ཡོད་རེད་བ། དེ་ནང་བཞིན་རྒྱ་ཆེ་ས་ལ་བཤད་ན་སྤུན་ཀྱག་དེ་ཚོ་ཆ་ཚང་འདྲེས་བསྡད་ཡོད་རེད་བ། དེ་འདྲ་བྱེད་དུས་མི་ཆེ་ཁམས་པོ་ཆེ་གི་དེ་འདྲས་ཀྱི་མདོ་དབུས་ཁམས་གསུམ་གྱི་ཤོག་ཁའི་ནང་ལ་རྙོག་དྲ་ཅིག་བསླངས། གང་ག་མ་བདེ་བ་ཅིག་བཟོས་ཡོང་ན། ལྟ་བའི་ཐོག་རེད། གང་གི་ཐོག་ལ་ཅིག་བཟོས་ཡོང་ན། མི་རྟག་མ་འཆམ་པ་བྱེད་ཀྱི་རེད་བ། ཕ་མ་འཆམ་མཐུན་མེད་པ་བྱེད་ཀྱི་རེད་བ། ཕ་མ་འཆམ་མཐུན་མེད་པ་བྱས་ན་ཕྲུ་གུ་བདེ་སྐྱིད་བརླག་གི་རེད་བ། དེ་ག་ནང་བཞིན་གཅིག་ཏུ་ཁྱོད་ག་ཚོད་རེད། ད་དེ་འདྲ་བྱས་ཡོང་དུས་ཨ་ནི་གཅིག་སྤུན་ཀྱག་རེད། ནང་མི་རེད། དེ་འདྲ་གི་དཔེ་དེ་ག་ཚོད་རེད། དེ་འདྲ་ལ་གནོད་ཀྱི་རེད་ལ། ཆེ་ས་ལ་བལྟས་ན་ཨ་ནི་སྤྱི་ཚོགས་ག་ཚོད་རེད། བོད་གཅིག་གྱུར་མ་ཡོང་བ་ཆགས་ཀྱི་རེད་བ། མདོ་དབུས་ཁམས་གསུམ་ད་ལྟ་ག་ཚོད་བཤད་ན་རེད། གང་གི་རྒྱ་ཁ་གཅིག་གཅོད་རེད། ད་གཅིག་གྲགས་རེད། སྐྱབས་མགོན་རིན་པོ་ཆེ་བཀའ་འོག་ལམ་སྟོན་འགྲོ་གི་ཡིན། བོད་ཆོལ་ཁ་གསུམ་མཐུན་སྒྲིལ་བྱེད་དགོས་ཡིན་ཟེར་གྱི་ཡོད་རེད་བ། ཡིན་ནའི་ཉུང་ཤས་ཅིག་གིས་དེ་འདྲ་བྱེད་སྡོད་ཀྱི་ཡོད་རེད། བྱེད་མཁན་ཚོ་གི་བསམ་བློ་འཁོར་དགོས་རེད། དངོས་གནས་བྱས་ན་རྡོ་རྗེ་སྤུན་གྲོགས་ལ་དཀྲུག་ཤིང་རྒྱག་གི་ཡོད་རེད། ཨ་ནི་ད་ཅི་དམྱལ་བ་མང་པོ་ཞིག་གསུངས་སོང་བ། འོ་འགྲོ་ས་དེ་རེད། དེ་ལས་ལྷག་བོད་མི་རིགས་ཀྱི་བདེ་སྐྱིད་ལ་གཏོར་བརླག་གཏོང་གི་ཡོད་རེད། སོ་སོ་གི་བསམ་བློ་ཆུང་ཆུང་ཅིག་ངའི་ལུང་པ་དང་ངའི་ཆོས་ལུགས་དང་ངའི་འཁོར། དེ་འདྲའི་གཞི་འདི་ནི་སྡིག་པའི་ལས་ཚབས་ཆེན་བསགས་ཀྱི་ཡོད་རེད། འོ་དེ་དམྱལ་བ་ཟེར་འགྲོ་ས་འོ་དེ་རེད། ག་ཚོད་མི་དེ་རེད། འགྲོ་ས་དེ་ལ་རེད། ཨ་ནི་དེ་ལ་འགྲོ་མ་འགྲོ་སོ་སོ་བསམ་བློ་གཏོང་ཡ་རེད་བ། ཐུགས་རྗེ་ཆེ། འདུག་འོ་ད་ཁྱེད་རྣམ་པ་གསན་ཡོད་ཀྱི་རེད་བ། དངོས་གནས་ཁོ་རང་རྒན་ལགས་ཀྱིས་དངོས་གནས་ཁོ་རང་སྐད་ཆ་ཡག་པོ་བཤད་ཤག་རེད་བ། ཨ་ནི་ག་རེ་ཟ། རེད་བ། ད་ང་རང་ཚོ་བོད་པ་སུ་འདྲ་ཅིག་ཡིན་ནའི་རེད་བ། ཨ་ནི་ཁ་ཤས་རེད་ལབ་ན་ཡང་དབུས་གཙང་དབུས་གཙང་ལབ་དུས། ཁ་ཤས་ལབ་ན་ཁམས་པ་ཁམས་པ། ཁ་ཤས་ལབ་ན་ཨ་མདོ་ཨ་མདོ་ལབ་ན། ད་འདི་ཞེན་ཁོག་འདི་དངོས་གནས་ཁོ་རང་ཆོས་སུ་ཡོད་དགོས་རེད་མ་རེད་རེད་བ། ང་ཚོ་ཚང་མ་བོད་རིགས་སྤུན་ཟླ་གཅིག་པ་རེད་ད། བོད་རིགས་སྤུན་ཟླ་གཅིག་པ་ཡིན་དུས། ཨ་ནི་ཁ་ནས་ཙམ་མེད་པར་རོ། ཁ་ཡོད་ལག་ཡོད་འདི་བྱས་ཕྱིར་རོ། ཨ་ནི་ད་ག་ནང་བཞིན་ད་ང་རང་འགྲོ་ན་དཔེ་བློ་ཕམ་པོ་བྱུང་སོང་རོ། རྒན་ལགས་འདུག་ཅིག་ད་དགོན་པ་ནས་འདུག་ཅིག་ཕྱིར་འབུད་བྱས་རེད་ལབ་སྐད་ཆ་གོ་དུས་ར། ད་ཨེ་འདྲ་ལབ་དགོས་ཡོད་མ་རོ། ཁ་ཤས་ཀྱིས་ད་དྲ་རྒྱའི་ནང་ལོགས་ལ་ག་རེ་ཟ། ཁ་ལོག་ར་ད་རྦད་ཁོ་ར་སྤྲོ་བ་སྐྱེས་ཕྱིར་རོ། དེ་འདྲ་ཨེ་འདྲ་བྱེད་དགོས་ཡ་ད་ཡོད་ཁོ་ར་མ་རེད་རོ། ད་སྤྱི་བཏང་ནས་རོ་སྙིང་རྗེ། ད་རྒན་ལགས་ཁོ་རང་འགྲོ་ཡིན་ན་ཕར་ཚུར་ད་ལྟ་སྐད་ཆ་ཉན་དགོས་དེ་ལྟ་ན་རོ། དངོས་གནས་ཁོ་རང་ཁོང་ཚོ་བསམ་བློ་བཏང་སྟངས་དེ་ཡག་ག་རེད་དོ། སྡུག་ག་རང་དང་མ་རེད་དོ། ཡིན་ན་ཡང་ད་དཔེ་བྱེད་རོ། རྒན་ལགས་འདུག་སེ་དགོན་པ་ནས་རྒན་ཨ་ཀྲོ་ཚེ་བརྟན་ལགས་དགོན་པ་ནས་དཔེ་བྱེད་རོ། ཨ་ནི་དེ་ང་ཚོ་གི་ཁ་ལོག་རེད། ད་ང་ཚོ་གཅིག་སྒྲིལ་ཡག་ག་ཡོང་ཡ་ད་དེ་འདྲས་ངེད་ཀྱི་ང་རང་གི་བསམ་ཚུལ་ལ་ངས་དེ་འདྲས་རྩ་བ་ཉིད་ནས་ཡོང་གི་རེད་དྲན་གྱི་མི་འདུག་ད་རྒན་ཨ་ཀྲོ་ཚེ་བརྟན་འགྲོ་ཡིན་ན་ཁོ་རང་ད་འདུག་སེ་ད་ལྟ་ང་ཚོ་རང་དབང་ལུང་པ་ཡོད་རེད་ལོ། དམངས་གཙོ་ལུང་པ་ལ་ཡོད་དུས། སྐད་ཆ་ག་རེ་ཡིན་ནའི་ད་སོ་སོ་གི་བསམ་འཆར་དེ་སོ་སོ་གི་དགོངས་ཚུལ་དེ་ངེད་ཀྱིས་བཤད་ཀྱི་རེད་དྲན་གྱི་འདུག་ར། མུ་མཐུད་ནས་བཤད་ཀྱི་རེད་དྲན་གྱི་འདུག་ཨ་ནི་དེ་ལ་དེ་ག་རེ་ཟ། ཨ་ནི་མི་གཅིག་གིས་ག་ལབ་དགོས་རེད་ད། ཕྱོགས་འགྲོ་ཅིག་སྟོན་ག་བྱས་ན་ད་ག་རང་ལ་འགྲོ་དགོས་རེད་ལབ་ན། ཨ་ནི་གང་ཧ་མ་སོང་ད་དེ་ཏག་ཏག་རེད་འོ་དྲན། ད་འདི་ངས་དུས་རྒྱུན་དུ་ལབ་དགོས་རེད། རྒྱ་མི་གི་ཌིག་ཊེ་ཊར་ཤིབ་ཡ་འདི་འདྲ་ལ་འགྲོ་ཟེར་ན་ང་ཚོ་ཚང་མ་ལྟ་བ་གཅིག་བྱས་བསམ་བློ་བཏང་སྟངས་གཅིག་ཆགས་ཀྱི་རེད་ད། དམངས་གཙོ་ལབ་ཟེར་ན་དེ་མགོ་རྙོག་པོ་རེད་ད། དམངས་གཙོ་ལབ་ཡ་འདུག་ཟེར་དུས་ཡ་ང་ཚོ་གི་ཨ་མཆོག་ཉན་དུས་སྙིང་རྗེ་མོ་འདུག་ཨ། དེ་མིན་དཔེ་མགོ་རྙོག་པོ་མཐོང་གི་རེད་ངས་གི་ཡ་མཐོང་གི་རེད། ད་ག་ནང་བཞིན་དམངས་གཙོ་ལབ་ཡ་དེ་དཔེ་སྙིང་ཡ་རྗེ་མོ་ཡོད་ར། དམངས་གཙོ་ལ་གལ་སྲིད་ངེད་ཀྱིས་རྡོ་མཐོང་ན་ཕར་ཕྱོགས་ཀྱིས་གསེར་མཐོང་ཡོད་ཟེར། ཨ་ནི་ད་འདི་ལ་ང་ཚོ་རྩོད་པ་བརྒྱབ་རོགས། ཨ་ནི་རྩོད་པ་བརྒྱབ་ན་ཡང་སྡུག་ག་རེད་ལབ་ན། ཨ་ནི་ང་གཉིས་བར་ང་གཉིས་ཀྱི་དམིགས་ཡུལ་དེ་ག་རེ། ད་འདི་རྡོ་རེད་འདུག་གསེར་རེད་འདུག་རོགས། ད་འདི་རྩོད་པ་རྒྱག་བྱེད་རོགས། སུ་གིས་ད་ཁ་མཆུ་ཐོབ་ག་བྱེད་ན་རོགས། ད་འདི་དོན་དང་ལྡན་པ་བཤད་ག་བྱེད་ན་ཨ་ནི་འདི་ཐོབ་པས་རོགས། འདི་ཐོབ་ན་ཨ་ནི་དོན་ངོ་མ་འགྲོ་ཅིག་ཆགས་གོ་རོགས་ཡ། ཨ་ནི་མི་མང་པོ་གི་བསམ་ཚུལ་འདི་ག་ལ་སྤུངས་ཡ་ལ་སོགས་པ། ཕུ་ཡོད་རབས་ཀྱི་འདི་ལ་རྡོ་ལབ་ཀྱི་འདུག་ཕར་ཕྱོགས་ཀྱི་གསེར་ལབ་ཀྱི་འདུག་ད་འདི་གསེར་རེད། རྒྱུ་མཚན་དགོས་པ་རྒྱུ་མཚན་དང་དྲངས་བྱས་ལུང་དང་ཁུངས་དྲངས་བྱས་རོགས། ཨ་ནི་རྩོད་པ་འགྲོ་རྒྱག་བྱས་ན་ཨ་ནི་ད་འདི་དམངས་གཙོ་རོགས། ད་འདི་ལུང་དང་ད་གལ་སྲིད་ངེད་ཀྱིས་རྡོ་མཐོང་གི་ཡོད་ན་ཕར་ཕྱོགས་ཀྱི་གསེར་མཐོང་གི་ཡོད་ལབ་ན། ང་གསེར་རང་རེད་ལབ། ངའི་སེམས་པ་གཏིང་ནས་ངེད་ཀྱིས་རྡོ་རེད་དྲན་བྱས་རོགས། ཁ་ནས་གསེར་རེད་ལབ་བྱས་ན་ཨ་ནི་འདི་དམངས་གཙོ་ཆགས་མ་སོང་། འོན་ཏེ་གི་ད་ངེད་ཀྱིས་ང་རང་ལྟ་སྟངས་ལ་རོགས་ཨེ་འདྲ་འགྲོ་ཅིག་མཐོང་གི་རེད་ད། དམངས་གཙོ་ལབ་ཡ་དེ་དཀའ་ལས་ཁག་པོ་རེད་ད། ད་ཆོལ་ཁ་ཆོས་ལུགས་དབྱེ་བ་ཕྱེ་བསྡད་མཁན་དེ་ཚོ་ལྐུགས་པ་རེད་བ། དེ་མིན་བསམ་བློ་མཐུན་མ་མཐུན་ལབ་ཞུ་ཨ། ལྷ་ཡོད་རེད་ཡོད་མ་རེད་ལབ་ཞུ་ཨ། ཁ་ཤས་ཀྱིས་དངོས་གནས་ཁོ་རང་མཐོང་གི་མ་རེད་ད། ད་འདི་ཁོ་རང་ཚོ་ད་ཚོགས་ག་འདྲ་བསགས་ཡོད་མེད་རོ། ཚེ་སྔོན་མ་ལོ་རོ། ཚེ་སྔོན་མ་ལོ་ལ་ཚེ་སྔོན་མ་མི་ཚེ་ཁ་ལོ་ད་སྐྱེ་བ་སྔོན་མ་ལ་ཁོ་རང་ཚོ་གི་ཚོགས་ག་འདྲ་བསགས་ཡོད་མེད་འདི་ལ་རག་ལས་རོ། ཨ་ནི་ང་རང་འགྲོ་ཡིན་ན། ལྷ་ཚོར་གྱི་འདུག་རོ། ག་རེ་ཡིན་ན་འབྱུང་བ་བཞི་ཆ་ཚང་ང་ཚོར་ཐུབ་ཀྱི་འདུག་ག་ལབ་ཀྱི་རེད། གཡས་གཡོན་ལ་ད་གནས་རྩ་ཆེན་པོ་ལ་སོགས་པ་རོ། ཨ་ནི་ང་རང་ག་རེ་ཡིན་ན་དད་པ་གི་དབང་གིས་ཡོད། ག་རེ་ཡིན་ན་ང་ཚོར་ཐུབ་ཀྱི་འདུག་ཡིན་ན་ངའི་སྐད་ཆ་དེ་མི་གཞན་པ་དཀྱུས་མ་ཅིག་ལ་ལབ་དུས་ཁོ་ཚོ་སྙིང་རྗེ་དེ་འདྲ་མཐོང་གི་མི་འདུག་དེ་འདྲ་ཚོར་གྱི་མི་འདུག་ཁྱོད་རང་ད་ག་སེ་འདྲ་ཨོ་ཝར་ཐིང་ཀིང་ལབ་ན་ང་ཚོ་བསམ་བློ་བཏང་ཡ་མང་དྲགས་ནས་འདྲ་ཚོར་གྱི་རེད། འདྲ་ལབ་མཁན་མང་པོ་བྱུང་སོང་ད། ད་ཕལ་ཆེར་ཁོ་ཚོ་སྙིང་རྗེ་ལས་དེ་འདྲ་བསགས་མེད་ཀྱི་རོ། ངེད་ཀྱིས་ཚོར་ཐུབ་པའི་དེ་རོ། ངེད་ཀྱིས་ཚོར་རྒྱུ་དེ་ཕར་ཕྱོགས་ལ་ལབ་ན་ཕར་ཕྱོགས་དེ་ཡིད་ཆེས་ཀྱི་མ་རོ། ཡིན་གཅིག་མིན་གཅིག་དངོས་པོ་སྟོན་དགོས་ཡོད་འགྲོ་རོ། དངོས་པོ་མཐོང་ཡ་མེད་ན་འོ་དེ་འགྲོ་ད་མི་སྐྱག་རྫུན་ཡོད་རོ། འདི་ལ་ང་ཚོ་གི་ནག་ནག་བྱེད་འདི་བྱེད་ཁ་བྲལ་བཏང་བྱེད་ན་ངེད་ཀྱིས་ཏག་ཏག་ཆུ་ནས་རེག་གོ་རེ་དྲན་གྱི་མི་འདུག་རོ། ཨ་ནི་ང་རང་སངས་རྒྱས་བཅོམ་ལྡན་འདས་ལ་དངོས་གནས་ཁོ་རང་དད་པ་ཡོད་མཁན་ཡིད་ཆེས་ཡོད་མཁན་ཅིག་ཡོད་རོ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རོ། ཨ་ནི་ང་ཚོ་དཔྱད་པ་བྱེད། མིག་བཙུམ་ནས་ཡིད་ཆེས་མ་བྱེད་རོ། ག་རེ་གསུངས་པ་དེ་རོ། སངས་རྒྱས་བཅོམ་ལྡན་འདས་སྟོན་པ་ཤཱཀྱ་ཐུབ་པ་ཁོང་གིས་ད་གསུངས་བཞག་པའི་ད་ཆོས་དེ་ཚོ་ལ་ང་ཚོ་མིག་བཙུམ་ནས་ཡིད་ཆེས་མ་བྱེད་ལབ་ནས་ད་འདི་ལ་དྲི་བ་བཏང་རོ། ཨ་ནི་ཁྱོད་རང་ཚོ་དོགས་པ་ཟ། ཨ་ནི་དཔྱད་པ་བྱེད། དེ་མིན་ཡང་མིག་བཙུམ་ནས་ཡིད་ཆེས་བྱེད་ན་ཨ་ནི་རྨོངས་དད་རང་ཆགས་ཀྱི་རེད་བ། ཨ་ནི་དེང་སང་དུས་ཚོད་ལ་ཡང་ཅོག་ཙོག་དང་རྨོངས་དད་མེད་ན་ཡང་རྦད་ཁོ་ར་ཨ་ནི་སྤྱི་ཚོགས་ནས་རྦད་ཁོ་ར་ཁ་བྲལ་བཏང་ཡ་ལ་སོགས་པ་འདི་དངོས་གནས་ཁོ་ར་ང་རང་ཁྱོན་ནས་ཡག་པོ་མཐོང་གི་དྲན་གྱི་མི་འདུག་ར། དངོས་གནས་ཁོ་ར་ལག་ཡག་པོ་ཁྱོན་ནས་མཐོང་གི་མི་འདུག་དངོས་གནས་ཁོ་ར་ང་རང་མཐོང་སྟངས་ལ་ར། ཨ་ནི་ངེད་ཀྱི་བསམ་ཚུལ་ད་ག་རང་ཡིན་ར། ང་རང་འགྲོ་ཡིན་ནས་ད་ད་ལྟ་ངས་ཁ་སང་ངེད་ཀྱི་དྲི་བ་བཏང་ཡོད་ལན་དམིགས་བསལ་འབྱོར་མ་སོང་ར། ཨ་ནི་དགེ་བཤེས་ཨ་ཀྲུག་ཚེ་བརྟན་ཁོ་རང་འགྲོ་ཡིན་ནས་ད་ད་ལྟ་སྤྱི་འཐུས་ལངས་བྱུང་ར། ཨ་ནི་ང་རང་གི་བསམ་ཚུལ་ལ་ཁོ་རང་བོད་ལ་ཞེན་ཁོག་ཡོད་མཁན་ཅིག་རེད་དྲན་གྱི་འདུག་ར། ཨ་ནི་དེ་འདྲས་ངེད་ཀྱི་མི་སྡུག་ཅག་ར། མི་མ་རབས། ཨ་ནི་རྒྱ་མི་གི་བར་ལ་ལས་ཀ་བྱེད་མཁན་དེ་འདྲས་ད་ངེད་ཀྱི་རྩ་བ་ཉིད་ནས་རེད་དྲན་གྱི་མི་འདུག་ང་རང་གི་བསམ་ཚུལ་དེ་ངོ་མ་དེ་ཁྱོད་རང་ཚོ་ལ་བཤད་ན་ར། ང་རང་ངས་ལབ་ཀྱི་འདུག་དུས་རྒྱུན་དུ་ངས་གྲོས་ཚོགས་ལྟ་དུས་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་གཅིག་པ་བརྩི་གི་ཡོད། དེ་ན་ལ་སྤྱི་ཚོགས་དྲ་རྒྱ་ནས་མི་དཀྲུག་ར། འདི་ཡག་པོ་མ་རེད། སོར་ཁོ་རང་ཚོ་ཕྱོགས་ཞེན་ཆེ་ར། ཁོ་རང་ཚོ་ལ་ཅིག་ཕེ་ཝ་རིཊ་འདྲ་ཅིག་འདུག་ཅིག་སྤྱི་འཐུས་འདི་ངའི་ཕེ་ཝ་རིཊ། འདི་སྲིད་སྐྱོང་འདི་ངའི་ཕེ་ཝ་རིཊ། འདི་ཨིན་འདྲ་ཡོང་ཚར་ན་ར། ཕེ་ཝ་རིཊ་ཡོང་ཚར་ན་ར། ཨ་ནི་ཁྱོད་རང་ད་བསམ་བློ་གཉིས་པ་ག་པར་སླེབས་ཀྱི་རེད་ད། དཔེར་ན་ཆ་བཞག་ན་ཁྱོད་རང་ཕ་མ་གཅིག་གི་སྤུན་ཀྱག་ཁྱོད་རང་གི་མིག་བཙུམ་ནས་ཁྱོད་རང་ཚོ་གི་ཌི་ཕེན་ཌི་བྱེད་ཀྱི་རེད་བ། འོ་འདི་གི་བསམ་བློ་བཏང་རོགས་བྱེད་རོགས། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གོ་དོན་སེམས་པ་བཟང་པོ་བྱེད། ཨ་ནི་ང་རང་གི་བསམ་ཚུལ་འདི་བཤད་ཡིན། ཨ་ནི་ཁྱོད་རང་ཚོ་ག་འདྲ་བྱུང་སོང་མཆན་ནང་ངེས་པར་དུ་སྐྱོན་རོགས་བྱེད། ཨ་ནི་གཙོ་བོ་དེ་ཡང་སེམས་པ་བཟང་པོ་བྱེད་རོགས། ང་ཚོ་མི་ཚེ་འདི་གཅིག་རེད། ཨ་ནི་ཉི་མ་གཅིག་ཤི་འགྲོ་ཡ་རེད་རོགས། སོ་སོ་གི་ལྷག་བསམ་རྣམ་དག་མེད་རོགས། མིའི་འགྲམ་ལ་ཡག་ཐོག་ཁུ་བྱེད། རྫུན་མ་བཤད་རོགས། ང་ག་རེ་ཚོར་ལབ་ན་རོགས། སྐད་ཆ་གཅིག་གི་འདི་ག་ལས་ཟེར་ཁ་ཚ་ཡ། མི་དེ་ཚོ་གི་དམ་ཚིག་འཁྲུག་འགྲོ་གི་རེད་ལབ་ཤོག་མི་ད་འདི་བར་དགོན་པ་བར་དམ་ཚིག་འཁྲུག་འགྲོ་གི་རེད་ལབ་ཤོག་དམ་ཚིག་ད་འཁྲུག་འགྲོ་ཡ་ད་ཡོད་རེད་དྲན་གྱི་མི་འདུག་ང་རང་གི་ཡ། ཁ་ཅིག་ལབ་ན་སངས་རྒྱས་བཅོམ་ལྡན་འདས་ཁོང་རང་གིས་གསུངས་ཡོད་རེད་ར། ཨ་ནི་དཔྱད་པ་བྱེད། དཔྱད་པ་བྱེད་ཕྱིར་རོ། ཨ་ནི་ཧ་གོ་ན་དམ་ཚིག་འཁྲུག་འགྲོ་ཡ་རེད་ཡོད་རེད་དྲན་གྱི་མི་འདུག་ར། དཔྱད་པ་མ་བྱེད་མཁན་དེ་ཚོ་གི་ལམ་སང་མི་རྐུབ་ལ་འགྲོ་ར། ཨ་ནི་དམ་ཚིག་འཁྲུག་ན་འཁྲུག་ར་མ་ཤེས་ར། དེ་མིན་མི་དངོས་གནས་སྐྱེ་བོ་དམ་པ་འདྲ་ཅིག་ཡིན་ན་རེད་བ། བསམ་བློ་ཡག་པོ་ཅིག་བཏང་གི་རེད། ཀུན་སློང་གཙང་མ་འཁྱེར་གི་རེད། མི་ལ་གནོད་པའི་ལས་ཀ་དུས་ནམ་ཡང་བྱེད་ཀྱི་རེད་དྲན་གི་མི་འདུག་རེད་བ། བརྙན་ཐུང་ད་ག་ཙམ་ཚང་མ་ལ་གོ་དུས་སེམས་པ་བཟང་པོ་བྱེད། བོད་ཆོས་ལོ།